བཀྲ་ཤིས་བདེ་ལེགས། བོད་རིགས་སྤུན་ཟླ་རྣམ་པ་ལ། ཚང་མ་གི་སྐད་ཆ་བཤད་དུས་གཟབ་གཟབ་ཅིག་ཅིག་བསམ་བློ་གཏོང་ལས་སྐད་ཆ་བཤད་རོགས་ཟེར་ཡ་གི་རེ་འབོད་ཅིག་ཞུ་གི་ཡོད། ཟེར་གི་རྒྱུ་མཚན་འདྲ་པོ་དེ་ཁ་ཚོན་འདི་ན་ཡང་དབུས་ཤིང་ཅིག་འགྲོ་བསྡད་ཀྱི་འདུག་ག་རེ་ཟེར་ན། འོ་ད་བོད་ཀྱི་ཆོས་ལུགས་ཀྱི་དཔལ་འབྱོར་ལ་གནོད་ཀྱི་རེད་ཟེར། ག་བ་ནས་ང་ཚོ་བོད་ཀྱི་དཔལ་འབྱོར་ཡར་རྒྱས་གཏོང་བ་དེ་ཆོས་ལུགས་རེད། འདི་བ་དེ་ནས་དགོན་པ་ནང་སེ་འབྲས་དགའ་གསུམ་དེ་ཚོ་ཡུལ་སྐོར་སྤྲོ་འཆམ་ལྟ་མཁན་མང་པོ་ཡོང་ལ་དེ་དཔལ་ཁ་ཡོང་གི་རེད་པ་ཟེར་བཤད་བསྡད་ཀྱི་འདུག་དེ་བསམ་བློ་ཅིག་མ་གཏོང་པའི་སྐད་ཆ་རེད། ད་ལོ་ཉུང་ཉུང་དེ་ཚོ་གི་མ་གི་མི་སྔ་ལས་ཏོག་ཙམ་ཅིག་ཕན་པ་འདྲ་པོ་ཅིག་མཐོང་ཡོང་། དེ་ལ་དཔལ་འབྱོར་ཟེར་ལས་མཐོང་གི་ཡོད་པ་འདྲ། དེ་དེ་འདྲ་ཅིག་མ་རེད། དེ་ལོ་བརྒྱད་ཀྱི་ཅིག་གོང་ནས་ངས་ཡང་དགེ་བཤེས་ཅིག་གིས་དེ་འདྲ་པོ་ཞིག་བཤད་ལ་ངས་དགག་པ་ཅིག་བརྒྱབ་ཚར་བ་རེད། མ་གི་ཅི་བཤད་ན་དུ་སོ་སོ་ལས་ད་དེང་སང་ཧྥེན་སི་ཅིག་ཟེར་གྲུ་གྲུ་གྲུ་ཡིན་ན་ཅིག་ཟེར་གི་འདུག་བ། དེའི་ཆེད་དུ་ལས་ཆོས་ལུགས་སྐོར་ལ་ཏོག་ཙམ་བཤད་དགོས་པ་ཡིན་ན་ཡང་དགའ་སྣང་འདྲ་པོ་ཞིག་ལས་ཐེ་མེད་འདྲ་པོ་བཙོང་དེ་འདྲ་ཅིག་རང་གི་ཁེ་ཕན་དོན་དག་ལ་བཤད་གི་ཡིན་ན་ནི་མི་ཤེས། ཡིན་ན་ཡང་སོ་སོ་གི་ཁེ་ཕན་ཆུང་ཆུང་ཅིག་གི་དོན་དུ་ཡང་མི་མང་པོ་ཅིག་ལོག་པའི་ལམ་ལ་འགྲོ་ལ་ཉེན་ཁ་ཡོད་རེད། དེ་མ་བྱས་ན་ཡག་པོ་འདུག་ཟེར་གི་ཡོད། ཨ་ནི་དགོན་པ་གཅིག་གི་ནང་ལ་ཡུལ་སྐོར་སྤྲོ་འཆམ་ཁ་ཤས་འགྲོ་གི་འདུག་འདི་བོད་ཀྱི་དཔལ་འབྱོར་ལ་ཕན་གི་རེད་ཟེར། དེ་དེ་འདྲ་མ་རེད་ད། ཡིན་ས་མ་རེད། དཔལ་འབྱོར་རིག་པ་ངས་སྦྱོང་མ་མྱོང་ཨ་དེ། གལ་སྲིད་ནང་བསྟན་ཆོས་ལུགས་ཀྱིས་བོད་ཀྱི་དཔལ་འབྱོར་ཡར་རྒྱས་འགྲོ་ཡ་ཅིག་ཡིན་ན། འཛམ་བུ་གླིང་གི་སྟེང་ལ་ཆོས་སྲིད་ཟུང་འབྲེལ་གྱི་ལོ་རྒྱུས་དེ་རིང་གི་ན་བོད་འདྲ་ཡོད་ཡོད་མ་རེད། ལོ་700ལ་ཆོས་སྲིད་ཟུང་འབྲེལ་བྱས་པ་རེད། འཛམ་བུ་གླིང་ལ་བོད་ལས་ཕྱུག་པ་མེད་པ་ཅིག་ཆགས་དགོས་ཀྱི་རེད་དེ། བོད་ཡིག་སྤྲང་མེད་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ཆོས་ལུགས་ཀྱིས་དཔལ་འབྱོར་ཡར་རྒྱས་གཏོང་མི་ཐུབ་པའི་རྒྱུ་མཚན་འདྲ་པོ་དེ་དེ་རེད་ཟེར་གྱི་ཡོད། འོ་ངས་ཆོས་ལུགས་ཀྱི་ཕན་པ་ཡོད་མ་རེད། གནོད་པ་རྐྱང་རྐྱང་ཟེར་གྱི་ཡོད་མ་རེད་ད་དེ། ཨ་ནི་གོ་བ་ལོག་པ་ལེན་ལམ་ལོག་པ་ལ་མ་འགྲོ་བསམ་བློ་གཏོང་གི་རེད། དགོན་པ་ནང་ལ་མི་ཁ་ཤས་ཀྱིས་ལྟད་མོ་ལྟ་ས་ཡོང་གི་དེ་གི་ཅི་ཅི་དགོན་པ་ལ་བལྟས་ཚེ་ཡོང་དགོས་ཕན་གི་རེད། དེ་ལས་ཆོས་ལུགས་ཀྱི་དེང་སང་གཙོ་བོ་ལས་ཅ་ལག་ཁ་ཤས་ཅིག་ལ་དཔལ་འབྱོར་ཨོ་ཙི་རག་གི་ཡོད་རེད་དེ། དེ་བོད་ཀྱི་ལུང་པ་གི་དཔལ་འབྱོར་མ་རེད། མི་སྒེར་ལ་ཕན་གི་ཡོད་རེད། དེ་གི་སྐུ་འཁོར་ཁ་ཤས་ཅིག་ལ་ཕན་གི་ཡོད་རེད་མ་གཏོགས། ཨ་ནི་བོད་ཀྱི་ལུང་པར་དུ་སྤྱི་ཚོགས་ལ་ཕན་པའི་དཔལ་འབྱོར་དེ་ལ་དཔལ་འབྱོར་རིག་པ་ནང་ལ་གསལ་དགོས་པ་དེ་ཡིན་པ་འདྲ། དེ་བཞིན་དུ་ཡུལ་སྐོར་སྤྲོ་འཆམ་དེ་དཔལ་འབྱོར་ཡར་རྒྱས་གཏོང་ས་གི་ཡན་ལག་ཅིག་ཡིན་ས་རེད། ད་བཤད་སྟངས་ལྟ་དུས། བྱས་ཙང་ཡུལ་སྐོར་སྤྲོ་འཆམ་དེ་སྐད་ཆ་དུ་ཆོས་ལུགས་ཀྱི་ཡུལ་སྐོར་སྤྲོ་འཆམ་ཟེར་ཡ་ཅིག་མི་འདུག་བ། ཡུལ་སྐོར་སྤྲོ་འཆམ་གྱི་ཐ་སྙད་ནང་ལ་དཔེར་ན་geotourism ཟེར་ཡ་འདྲ་པོ། ད་དེ་ས་གཤིས་ཀྱི་ཡུལ་སྐོར་སྤྲོ་འཆམ་ཟེར་གི་ཡོད་ས་རེད། དེ་ནས་སེང་ཐའི་ལུས་ཡུལ་ཟེར་ཡ་འདྲ་པོ། དེ་ནས་ཆོས་དང་རིག་གནས་ཀྱི་ཡུལ་སྐོར་སྤྲོ་འཆམ་ཟེར་ཡ་འདྲ་པོ་དེ་འདྲ་འདུག་བ། ད་དེའི་མིང་དེ་ཚོ་ལ་བལྟ་ཡོང་དུས་བོད་ལ་ཡུལ་སྐོར་སྤྲོ་འཆམ་ཡོང་མཁན་དེ་ཚོ་དེ་དགོན་པ་ལྟ་ས་ཡོང་གི་ཡོད་མ་རེད། གཙོ་བོ་དེ་ས་གཤིས། ཡུལ་སྲོལ་གོམས་གཤིས། ཨ་ནི་ཡུལ་ལྗོངས་དེ་ཚོ་ལྟ་ལ་ཡོང་མཁན་དེ་གཙོ་བོ་འཛམ་བུ་གླིང་མ་གཞི་གང་ལ་ཡིན་ན་ཡུལ་སྐོར་འགྲོ་མཁན་དེ་ཚོ་དེ་རེད་འདུག་བ། དཔེ་ཆ་ནང་ལ་བལྟས་བསྡད་པ་ཡིན་ན། དེ་ཡིན་དུས་ང་ཚོ་བོད་ལ་ཡོང་མཁན་ཡང་ང་ཆོས་ལུགས་དང་དགོན་པ་ལྟ་ལ་བོད་ལ་འགྲོ་གིན་ཟེར། ཨ་ནི་དགོན་པ་གཅིག་གི་ཆེད་དུ་ལ་ཡུལ་སྐོར་སྤྲོ་འཆམ་ཡོང་མཁན་གྱི་ཚོགས་པ་གཅིག་ཕལ་ཆེར་ཡོད་སྲིད་ཀྱི་མ་རེད། ད་ཡོད་ན་ང་བོད་ལ་ཕོ་བྲང་པོ་ཏ་ལ་ལྟ་ག་འགྲོ་གི་ཡིན་ཟེར་མཁན་དེ་ཚོ་ཡོད་སྲིད་ཀྱི་རེད་དེ། དེ་དགོན་པ་མ་རེད། ཆེད་དུ་འགྲོ་ཡ་ཡོད་མ་རེད། བོད་ལ་ནང་པ་སངས་རྒྱས་པའི་ཆོས་ཀྱི་ཐ་སྙད་མིང་ཙམ་ཡང་མ་རག་གོང་རྒྱལ་པོ་སྲོང་བཙན་སྒམ་པོ་གི་ཕོ་བྲང་པོ་ཏ་ལ་བཞེངས་གི་ཡོད་རེད། དེ་ལ་ཕོ་བྲང་ཟེར་གི་ཡོད་རེད། འཛུགས་སྐྲུན་ཟེར་གི་ཡོད་རེད། ཁོ་ཚོ་ཕོ་བྲང་པོ་ཏ་ལ་ལྟ་མཁན་ཡོང་མཁན་དེ་ཆོས་ཆེད་དུ་འབྲེལ་བ་ག་གེ་ཡོད་མ་རེད། དཔེར་ན་པེ་ཅིང་ལ་སོང་ན་སྟོན་པ་གོས་གོང་ལྟ་ས་འགྲོ་གི་རེད། ཆོས་དང་འབྲེལ་བ་མི་འདུག་བ། དེ་ག་ནང་བཞིན་གྱི་ལུང་པ་ག་པར་སོང་ན་ལུང་པ་དེ་གི་འཛུགས་སྐྲུན་གཙོ་བོ། འཛུགས་སྐྲུན་གཉིས་པ། ཕོ་བྲང་གཉིས་པ། ལོ་རྒྱུས་ཀྱི་དངོས་ཤུགས་དེ་ཚོ་ལྟ་ས་འགྲོ་གི་ཡོད་རེད། དེ་ཆེད་དུ་འབྲེལ་བ་ཡོད་མ་རེད་ཟེར་ཡ་དེ་ཡིན། དེ་ལས་སེ་འབྲས་དགའ་གསུམ་གྱི་ཆེད་དུ་ལ་ང་ལྟད་མོ་ལྟ་ཡི་འགྲོ་གི། ང་ཡིན་གཅིག་མིན་གཉིས་སེ་འབྲས་དགའ་གསུམ་མཇལ་ས་འགྲོ་གི་ཡིན་ཟེར་ཡུལ་སྐོར་སྤྲོ་འཆམ་འགྲོ་མཁན་ཅིག་ཡོད་མ་རེད་བ། དེ་ག་ནང་བཞིན་གྱི་ཨ་ནི་ངས་སྔ་མ་ད་རེས་ལོ་བརྒྱད་བཅུ་སྔོན་ལ་དགེ་བཤེས་ཅིག་ལ་དགག་པ་བརྒྱབ་ཚར་བ་རེད། ཁོས་གྲྭ་པ་དེ་མི་མང་གི་ཁུར་པོ་མ་རེད། ང་ཚོས་ཨ་ནི་ཡུལ་སྐོར་སྤྲོ་འཆམ་ཡོང་མཁན་ཚང་མ་དེ་ཆོས་ཀྱི་དོན་དག་ཡོང་གི་ཡོད་རེད་ཟེར་ངས་ཁོ་ལ་ས་ཁྱད་ཅིག་བཟོ་ཚར་བ་རེད། གལ་སྲིད་ཁྱེད་ཚོ་ལྟ་དྲན་ན་དོན་ཚན་13སྒོ་ནས་དེ་ལ་འགྲེལ་བཤད་རྒྱག་ལས་གཏོང་གི་ཡོད་དེ། ད་དྲ་ཐོག་ལ་ཡོད་ཀྱི་རེད་ཅེས་བལྟས་དང་། ཨ་ནི་དཔེར་ན་ད་ཁམས་ཀྱི་ཕྱོགས་ལ་བཤད་ན། དཀར་མཛེས་རང་སྐྱོང་ཁུལ་གྱི་ཨ་ནི་ཡུལ་སྐོར་སྤྲོ་འཆམ་སྐད་གྲགས་ཆེ་ཤོས་འདྲ་པོ་དེ་འདབ་པ་གི་ཡར་ལྡིང་རེད། ཡར་ལྡིང་ལ་དགོན་པ་ལྟ་ས་ཡོང་གི་མི་འདུག་བ། འོ་ད་དེ་ལ་མི་སྟོང་ཚོ་ཁྲི་ཚོ་ག་ཚད་ཅིག་འགྲོ་གི་ཡོད་ན་ཚང་མ་དེ་ཡུལ་ལྗོངས་ལྟ་ས་རེད། དེ་ག་ནང་བཞིན་གྱི་རྔ་པ་ས་ཁུལ་ལ་ཨ་ནི་གཟི་ཚ་སྡེ་དགུ་ཅུས་ཀྲེ་ཀུའུ་ཟེར་ཡ་དེ། ད་དེ་ཀྲུང་གོ་རྒྱལ་ཁབ་ལ་སྐད་གྲགས་རེད་དེ། དེ་ཆོས་ལུགས་ལྟ་ས་མ་རེད། བྱས་ཙང་ཡུལ་སྐོར་སྤྲོ་འཆམ་འགྲོ་ས་དེ་ལ་ཇི་ཡོ་ཁྲུའུ་རུ་ཟིན་ཟེར་ཡ་འདྲ་པོ། ད་ས་གཤིས་ཀྱི་ད་ཡུལ་སྐོར་སྤྲོ་འཆམ་ཟེར་ཡ་འདྲ་པོ། སེང་ཐའེ་ལུས་ཡུལ་ཟེར། སེང་ཐའེ་ཟེར་ན་སྐྱེ་དངོས་ཟེར་གི་ཡིན་ས་རེད་པ། དེ་ནས་རིག་གནས་ཀྱི་ཡུལ་སྐོར་སྤྲོ་འཆམ། ད་རིག་གནས་ཆོས་ལུགས་དེ་རིག་གནས་ཡུལ་སྐོར་སྤྲོ་འཆམ་གྱི་ནང་ལ་ད་བརྒྱ་ཆ་1་རིག་གནས་ཀྱི་ཆ་ཤས་ཅིག་རེད་པ། ཡིན་ན་ཡང་ཆོས་ལུགས་གཅིག་པོ་ཞིག་ལ་ཡོང་མཁན་ཡོད་པ་མ་རེད། ལུང་པ་གཅིག་ལ་བཙལ་སོང་ན་དགོན་པ་འདྲ་པོ་ཅིག་མཇལ་ན་ཅིག་དེ་ལྟ་ས་ཡོང་སྲིད་ཀྱི་རེད་མ་གཏོགས། དམིགས་བསལ་དུ་ལ་བོད་སོང་ན་གཙོ་བོ་བོད་ཀྱི་ས་ཆ་ཡུལ་ལྗོངས་ཡུལ་སྲོལ་གོམས་གཤིས་འཛུགས་སྐྲུན་དེ་ཚོ་ལྟ་ས་རེད། དེའི་ནང་ལ་ཕོ་བྲང་པོ་ཏ་ལ་དམིགས་ཡུལ་ཞིག་ལ་ཡོང་མཁན་ཡོད་སྲིད་ཀྱི་རེད། དེ་ཆེད་དུ་འབྲེལ་བ་མི་འགལ་ཟེར་ཡ་དེ་ཡིན། ད་ལྟ་ཡོང་མཁན་འདྲ་པོ་ཞིག་རེད་དེ། ཨ་ནི་དཔེར་ན་ད་ལྟ་དཀར་མཛེས་ཁུལ་འདྲ་པོ་ཅིག་འདུག་གསེར་རྟ་འདྲ་པོ་ཅིག་འགྲོ་གི་ན་ད་གསེར་རྟ་སྒང་བླ་བྲང་སྒང་ལ་དགོས་ལྟ་ས་འགྲོ་གི་ཡིན་ཟེར་དེ་ངེས་ནས་ཡོང་སྲིད་ཀྱི་རེད། ག་རེ་ཟེར་ན་དེ་ང་ཚོ་ཆོས་ལུགས་ལྟ་ས་མ་རེད། དེང་སང་གི་ཡང་སྤྱི་ཚོགས་ཀྱི་ནང་ལ་རྣམ་པ་གསར་པ་ཅིག་ཆགས་བསྡད་ཡོད་པ་རེད། སྤྱི་ཚོགས་འདིའི་ནང་ལ་ཆེས་དགའ་ཆེ་ཤོས་འདྲ་པོ་ཅིག་ཆགས་བསྡད་དུས་དེ་གི་ཅིག་ལྟད་མོ་ལྟ། དེ་ཅིག་གོ་མྱོང་ན་ཚ་སྣང་འདྲ་ཁ་མཁན་ཞིག་ལ་དེ་ཡོང་སྲིད་ཀྱི་རེད། ཡིན་ན་ཡང་དེ་བོད་ཀྱི་དཔལ་འབྱོར་ལ་ཕན་ཡ་ཅིག་མ་རེད། དེ་གསེར་རྟ་རྫོང་འདྲ་པོ་ཅིག་ན་དཔལ་འབྱོར་ལ་ཕན་སྲིད་ཀྱི་རེད། འོ་དེ་རེད་མ་གཏོགས། ཆོས་ལུགས་ལ་བརྟེན་ནས་དཔལ་འབྱོར་ཡར་རྒྱས་འགྲོ་ཟེར་ཡ་དེ་མ་སྲིད་པ་རེད་ཟེར་ཡ་དེ་ཡིན། ཨ་ནི་ལོ་20་ཙམ་གོང་ལ་ཐའེ་གོ་གི་མི་གཅིག་གིས་Buddhist Economics ཟེར་ཡ་དབྱིན་ཇི་གི་དེབ་ཅིག་བྲིས་ཤག་ནང་བསྟན་དཔལ་འབྱོར་རིག་པ་ཟེར་ཡ་ཅིག་དེ་ང་གི་སྐད་སྒྱུར་ལ་དབྱིན་ཇི་གི་མི་གཅིག་ཡོད། ཁོས་ཟེར་གི་འདུག་གད་མོ་ཤོར་ལ་ཁོས་དེ་ནི་རི་བོང་རྭ་གི་དཔལ་འབྱོར་རིག་པ་ཟེར་ཡ་དེ་རེད་ཟེར། གད་མོ་ཤོར་གི་འདུག་ཨ་ནི་སྤྱིར་བཏང་ད་ལྟ་གི་ང་ཚོ་བོད་ལ་ཡུལ་སྐོར་སྤྲོ་འཆམ་གི་དཔལ་འབྱོར་ཡར་རྒྱས་གཏོང་ཆོག་གི་རེད་ཟེར་དེ་འགྲིག་གི་རེད། ཡིན་དང་ཡིན་དེ་ཆོས་ལུགས་ལ་བརྟེན་ནས་ཡུལ་སྐོར་སྤྲོ་འཆམ་ཡོང་མཁན་དེ་ཧ་ལམ་མ་སྲིད་པ་རེད། འོ་བྱས་ཙང་ཨ་ནི་སྐད་ཆ་དེ་འདྲ་པོ་བཤད་ལ་བོད་ཀྱི་མི་མང་པོ་ཅིག་བསམ་བློ་ལོག་པའི་ལམ་དུ་འགྲོ་ཡ་དང་འདི་གོ་ནོར་དེ་འདྲ་པོ་དེ་འདྲ་མ་བྱེད། སོ་སོ་གི་ཅིག་ཡང་ཁེ་ཕན་ལ་བརྟེན་ནས་མགོ་སྐོར་གཏོང་བཤད་དེ་ན་ཡག་པོ་ཡོད་མ་རེད་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས།